children away from us. Yeah, that's why we go. ཧ་ལོ། ཨ་ནི་ད་རིང་ནིའུ་ཡོག་དང་ནིའུ་ཇར་སི་ཉམས་པ་སླར་གསོ་གི་ཚོགས་མི་ཚང་མ་ལ་ཨ་ནི་ད་རིང་འདིར་ཕེབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་གི་ང་ཚོ་གི་ལས་རིམ་འདི་དབུ་འཛུགས་ཞུ་ཡ་ཡིན། ཐོག་མ་དེ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ། གཅིག་གཉིས། སྲིད་ཞིའི་དཔལ་ལྡན་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུ་རྣམས། བསྟན་འགྲོའི་ནོར་འཛིན་རྒྱ་ཆེན་སྐྱོང་བའི་མགོན། འཕྲིན་ལས་ཀྱི་རོ་ཚོགས་ཀྱི་རྡོ་རྗེ་ཁམས་སུ་ལྡན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་དགའ་བ་བརྒྱ་ལྡན་འོད་འབར་གོ་ལ་ལས། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྤྱོད། བོད་ལྗོངས་བསྟན་འགྲོའི་རྒྱལ་སྲིད་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་ཀུན་ཏུ་འཕྲོ་བའི་གཟིས། ཕྱོགས་མེད་པའི་ཡུལ་ནས་རྒྱལ་གྱུར་ཅིག། བོད་རྒྱལ་ལོ། ཨ་ནི་ད་ལྟ་བོད་གཉིས་པ་དེ་ད་ལྟ་ང་རང་ཚོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གིས་ཨ་ནི་རང་སྲོག་བློས་བཏང་གནང་བའི་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ཨ་ནི་ང་ཚོ་སྐར་མ་གཅིག་གི་ངག་བཅད་ཞུ་ཡོད། ངག་བཅད་དབུ་འཛུགས། ལགས་སོ། ཐུགས་རྗེ་གནང་། ང་ཚོ་ཞུ་བ་ཡིན། ད་ལྟ་ང་ཚོ་གི་ད་མཛད་རིམ་དངོས་གནས་འགོ་བཙུགས་ཡ་ཡིན། ཨ་ནི་ད་རིང་ང་ཚོ་ཨ་ནི་ཉམས་པ་སླར་གསོ་ད་རིང་འདིར་འཛོམས་དགོས་ཀྱི་དམིགས་ཡུལ་གཙོ་བོ་དང་ནི་ང་ཚོ་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་ངོ་རྒོལ་གྱི་ཆེད་དུ་འཛོམས་བསྡད་པ་ཅིག་ཡིན། གཉིས་པ་དེ་ཆོལ་ཁ་དང་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཐོབ་ཐང་རྩོད་ཆེད་དུ་ང་ཚོ་འདིར་འཛོམས་བསྡད་པ་ཅིག་ཡིན། འདི་མ་ཚད་པའི་ང་རང་ཚོ་གི་གང་ཟག་སྒེར་གཅིག་གི་དབང་ཆ་དང་འཐབ་རྩོད་ཀྱི་ཆེད་དུ་ང་ཚོ་འདིར་འཛོམས་བསྡད་པ་ཅིག་རྩ་བ་ཉིད་ནས་མིན། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མི་མང་ཚོ་གིས་མཁྱེན་དགོས་ལ་ང་ཚོ་ད་རིང་འདི་ལ་འཛོམས་བྱས་ཡ་འདི་ཨ་ནི་ཕྱི་ཟླ་3པའི་ནང་ལོགས་ལ། ཧ་ལོ། ཧ་ལོ། ཕྱི་ཟླ་3པའི་ནང་ལོགས་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དང་གསུམ་པ་འདུག་ཚུགས་གནང་གི་ཡོད་རེད། དེ་འདྲའི་གི་ཚོགས་འདུ་འདི་ལ་ཨ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་339འདི་ངེས་པར་དུ་གཙང་མ་བཟོ་དགོས་ཀྱི་འདུག་ཟེར་འབོད་སྐུལ་ཞུ་ག་འདུག་ཆགས་བསྡད་ཡོད་འདི་ཞུ་ཡ་ཡིན། འདི་ཡིན་པ་ཡིན་ནའི་ད་ལྟའི་གི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་339འདི་ འོས་བཞིན་དུ་ཨ་ནི་ད་ལྟའི་གི་ང་རང་ཚོ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་གསུམ་འདུག་གནས་བསྡད་ཀྱི་ཡོད་རེད། ད་ལྟ་ཁྲིམས་དཔོན་གཅིག་དེ་བགྲེས་ཡོལ་ཕྱིན་ཚར་བ་རེད་དེ། ཡིན་ནའི་ཁྲིམས་ཞིབ་པ་གཞན་གཉིས་དེ་ཨ་ནི་དེ་ཙམ་ཅིག་ད་ལྟ་གནས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་གྲོས་ཆོད་ཨང་39་པ་གནས་བཞིན་དུ་ཁྲིམས་ཞིབ་པ་གཉིས་འདུག་གནས་དེ་འདི་ཨ་ནི་རྒྱལ་སྤྱིའི་ཁྲིམས་དང་མཐུན་གྱི་མི་འདུག་ལ། ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡང་ཁྲིམས་མཐུན་ཞིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་དམངས་གཙོ་འདི་ཡང་དག་པའི་གི་དམངས་གཙོ་ཞིག་སྒང་ལ་འགྲོ་དགོས་ཀྱི་ཡོད་ན། གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་འདི་ལ་ཨ་ནི་ཁྲིམས་ཞིབ་པ་རྣམ་པ་ཚོ་གིས་འགན་འཁྱེར་བའི་ཐོག་ནས་འོ་འདི་གཙང་མ་འདི་ལ་གུས་བརྩི་ཞུ་བའི་ཐོག་ནས་ངེས་པར་དུ་ཨ་ནི་ཁྲིམས་ཞིབ་ཁང་ནས་འདོན་དགོས་ཡ་ཆགས་ཀྱི་ཡོད་རེད་ལ། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཡིན་པ་ནི་འདས་པའི་གི་ཨ་ནི་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ། ཨ་ནི་འདི་གི་གནད་དོན་འདི་སྒང་ལ་མཇུག་སྐྱོང་གང་བྱུང་ཡོད་མ་རེད། བྱུང་མི་དགོས་པའི་རྒྱུ་མཚན་གཙོ་བོ་དེ་ཨ་ནི་གྲོས་ཚོགས་ཀྱིས་མ་གཏོགས་ཨ་ནི་ཁྲིམས་ཞིབ་ལྷན་ཁང་ལ་ལག་པ་འཆང་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟའི་གི་སྤྱི་ཟླ་3་པའི་གི་གྲོས་ཚོགས་འདིའི་ནང་ལོགས་ལ་གྲོས་ཚོགས་ཚུགས་བསྡད་ཀྱི་ཡོད་དུས། གྲོས་ཚོགས་འདིའི་ནང་ལོགས་ལ་ཨ་ནི་གྲོས་ཆོད་ཨང་39་འདི་ངེས་པར་དུ་གཙང་མ་བཟོ་དགོས་ཀྱི་འདུག་འདི་གཙང་མ་མ་བཟོ་བ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཕུགས་རྒྱང་རིང་པོ་ལ་གནས་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་དང་། ཨ་ནི་ནམ་ཞིག་ང་རང་ཚོ་སྒྲིག་འཛུགས་འདི་འཐོར་འགྲོ་ཡས་ཀྱི་གནས་སྟངས་ཤིག་ཆགས་མ་སྲིད་པ་མ་རེད་འདུག་དེ་ཡིན་དུས་ཙམ་པ་དམངས་གཙོའི་ནང་ལོགས་ལ་ཁྲིམས་ཀྱི་དབང་སྒྱུར་དེ་གལ་ཆེན་པོ་ཡིན་པ་དེ་རྣམ་པ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་སྤྱི་འཐུས་རྣམ་པ་ཚོ་གིས་ཡིན་པ་ཡིན་ནའི་དྲང་བདེན་གྱི་ཐོག་ནས་ཐོག་མར་དམ་བཅའ་ཕུལ་བའི་སྐབས་ལ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་གྱི་ཨ་ནི་ང་རང་རྒྱབ་མདུན་མེད་པའི་ལས་ཀ་བྱེད་ཀྱི་ཡིན་བསམ་དམ་བཅའ་ཕུལ་ཡོད། ཕུལ་བ་ནང་བཞིན་གྱི་ང་རང་ཚོ་སྒྲིག་འཛུགས་འདི་ཁྲིམས་མཐུན་མེད་པ་ཅིག་ཡིན་བཞིན་དུ་ལ་རྣམ་པ་ཚོ་གིས་འདི་ལ་ལག་པ་མ་འཆང་བྱས་ཨ་ནི་འདི་འབུད་རྒྱག་བཏང་ཐུབ་ཐུབ་འགྲོ་བྱས་འགྲོ་བཞག་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་སྤྱི་ཟླ་3་པའི་གྲོས་ཚོགས་ནང་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་འདི་གྲོས་ཆོད་ཨང་39་གཙང་མ་བཟོས་ཏེ་ཡིན་པ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱིས་འདི་ལ་འགན་འཁྱེར་བའི་ཐོག་ནས་གཙང་མ་བཟོས་པའི་ཐོག་ཏུ་ཨ་ནི་གྲོས་ཆོད་བསྣམས་ཕེབས་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཆེད་དུ་ང་ཚོ་འདུག་བཅར་ཏེ་ཡོད་ཞེས། གཉིས་པ་དེ་ད་ལྟའི་གི་ཁྲིམས་ཞིབ་པའི་གི་གནད་དོན་འདིའི་ཐོག་ལ་ང་རང་ཚོ་གི་ནང་ལོགས་ལ་ད་ཁྲིམས་ཞིབ་པ་ལ་གནད་དོན་འདིའི་ཐོག་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་གིས་ག་རེ་བཤད་བསྡད་ཀྱི་ཡོད་ཞུ་བ་ཡིན་ན། ཁྲིམས་ཞིབ་པ་རྣམ་པ་ཚོ་འདུག་སེ་ཡར་ཕེབས་འོང་མཁན་དེ་ཁྲིམས་མཐུན་ཡིན་པའི་རྣམ་པ་ཐོག་ལ་ཁོ་རང་ཚོ་བཀའ་མོལ་གསུང་མཁན་དེ་གཞུང་ཞབས་ཟུར་པ་རེད། ཁྲི་ཟུར་རེད། བཀའ་ཟུར་རེད། རྣམ་པ་མང་པོ་ཞིག་གི་མཚན་རྟགས་བསྡུ་རུབ་ཞིག་གི་ཐོག་ནས་ཨ་ནི་འདུག་སེ་ཡར་ཕེབས་བསྡད་དེ་ཁྲིམས་མཐུན་ཡིན་པ་དང་། ཨ་ནི་ཁོ་རང་ཚོ་གསུམ་འདུག་སེ་ཕེབས་པའི་རྒྱུ་རྐྱེན་ལ་བརྟེན་བྱས་ད་ལྟའི་གི་དམངས་གཙོ་ཀ་བ་གསུམ་དེ་ཁྲ་ཏག་ཏག་ཡོད་པ་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ཡིན་པ་ནས་འདིའི་འགྲེལ་བཤད་འདྲ་བོ་དེ་ཚོ་ལོག་བཤད་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་ཚོ་གིས་ང་རང་ཚོ་མི་མང་ཚོ་གིས་ཡིན་པ་ནས་འདི་ཚོ་ལོག་བཤད་དེ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། འདི་ལོག་བཤད་ག་འདྲས་ཆགས་ཀྱི་ཡོད་ཞུ་བ་ཡིན་ན། ད་ལྟའི་ཆ་ལ་ཁྲིམས་ཞིབ་པ་ཆེ་བ་ཡོད་མ་རེད། དེ་ཡིན་དུས་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་འདི། སྤྱི་འཐུས་གྲོས་ཚོགས་ཚོགས་བྱས་སྤྱི་འཐུས་རྣམ་པ་ཚོ་གིས་བསྐོ་གི་རེད་དམ། ད་ལྟ་བཀའ་བློན་ཟུར་པ་དང་བཀའ་བློན་ཁྲི་ཟུར་ཟུར་པ་གཞུང་ཞབས་ཟུར་པ་ཚོ་བསྐོས་གནང་གི་རེད་ཁྲིམས་ཞིབ་པ་འདི། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཁྲིམས་ཞིབ་པ་ཆེ་བ་འདི། ད་ལྟ་གི་ས་མིག་སྟོང་པ་ཡོད་དམ་བ་འདི་སྤྱི་འཐུས་གྲོས་ཚོགས་ནས་བསྐོ་དགོས་ཀྱི་ཡོད་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱིས་བཞག་ཟིན་པའི་གྲོས་ཆོད་ཨང་39་འདི་ངེས་པར་དུ་ལག་པ་འཆང་ནས་གཙང་མ་བཟོ་དགོས་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟའི་ཁོ་རང་ཚོ་ཨ་ནི་སྤྱི་འཐུས་ཀྱི་གྲོས་ཆོད་ཨང་39་བཞག་བཞག་པ་དེ་ལ་ཨ་ནི་རྩིས་མེད་རྡོག་རོལ་བཏང་སྟེ་ཡར་སླེབས་པ་དེ་ཁྲིམས་མཐུན་མིན་པ་ང་རང་ཚོ་ཚང་མས་ཀྱིས་གསལ་པོ་མཁྱེན་ཤེས་ཀྱི་མཁྱེན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ནི། སྤྱི་འཐུས་ལབ་ཡ་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད། ཁྲིམས་གཏོར་བ་ཆགས་ཀྱི་ཡོད་མ་རེད། ཁྲིམས་བཟོ་མཁན་ཆགས་ཀྱི་ཡོད་རེད། ཁྲིམས་སྲུང་སྐྱོབ་བྱེད་དགོས་ཡ་དེ་ཁོ་རང་ཚོ་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་འགན་འཁྱེར་བའི་ཐོག་ནས། ད་ལྟའི་གི་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་འདི་ཨ་ནི་མཇུག་སྐྱོང་གནང་དགོས་ཡ་དེ་གནད་འགག་ཤིན་ཏུ་ཆེན་པོ་འདུག་དེ་ཡིན་དུས་ངེས་པར་དུ་ཨ་ནི་ད་ལན་གྱི་སྤྱི་ཟླ་3་པའི་གྲོས་ཚོགས་ད་ཏ་རིག་14་ནས་འགོ་བཙུགས་ཀྱི་ཡོད་རེད། བཙུགས་མ་ཐག་ཏུ་གྲོས་ཆོད་འདི་གལ་ཆེན་པོ་བརྩིས་ཡོད་ཐོག་ནས་ཨ་ནི་གྲོས་ཆོད་གྲོས་འཆར་བསྣམས་ཕེབས་བྱས་རྣམ་པ་ཚོ་གིས་གཙང་མ་ངེས་པར་དུ་བཟོ་རོགས་གནང་ཞུ་ཡས་དང་། གལ་སྲིད་རྣམ་པ་ཚོ་གིས་འདི་ལ་ལག་པ་འཆང་འདོད་མེད་པ་དང་། འདི་ཡིན་པ་ཡིན་ན་ངེས་པར་དུ་སྤྱི་འཐུས་སུས་ཀྱིས་འདི་སྒང་ལ་མོས་མཐུན་མེད་པ་ཡིན་ན་གྲོས་ཚོགས་ནང་ལོགས་གྲོས་བསྡུར་གནང་བའི་ཐོག་ནས་གསལ་བཤད་ངེས་པར་དུ་མི་མང་ལ་དགོས་ཀྱི་འདུག་ཁོ་རང་ཚོ་གིས་འདི་ཡི་གྲོས་ཆོད་འཁྱེར་མི་དགོས་ཡས་དང་གནང་མི་དགོས་ཡས་དེ། དེ་འདྲའི་གི་སྐབས་16་པའི་གྲོས་ཆོད་བཞག་བཞག་པ་དེ་ལ་རྩིས་མེད་བཏང་དགོས་ཀྱི་ཡོད་པ་ཡིན་བཏང་ཡས་ཀྱི་ནུས་པ་དང་དེ་འདྲས་སྣང་མེད་བཏང་ཐུབ་ཀྱི་ཡོད་པ་ཡིན་ན། ང་རང་ཚོ་བཅའ་ཁྲིམས་ཡིན་པ་ཡིན་ནའི་སྐབས་11་པའི་གྲོས་ཚོགས་སྒང་ལ་གཏན་འབེབས་བྱེད་བཞག་རྒྱུ་བཞག་ཡོད་དེ་ད་ལྟ་བར་དུ་ང་རང་ཚོ་ལག་བསྟར་བྱེད་དགོས་དེ་རྒྱུ་མཚན་གང་ལ་ཐུག་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་སྤྱི་འཐུས་རྣམ་པ་ཚོ་གི་ལས་འགན་དེ་སྤྱི་འཐུས་སྐབས་རེ་རེའི་གི་ལས་ཀ་ག་རེ་ཡོད་པ་ཡིན་ན་དེ་ཚོ་མཇུག་སྐྱོང་བྱས་ཏེ་ལས་འགན་ཆགས་བསྡད་ཡོད་རེད། ཁྲིམས་བཟོ་ལྷན་ཁང་ཆགས་བསྡད་ཡོད་རེད། ང་རང་ཚོ་བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་བྱེད་ཀྱི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལ་ང་རང་ཚོ་སྤྱི་འཐུས་ད་ལྟའི་གི་ཨ་ནི་སྐབས་17་པའི་གི་སྤྱི་འཐུས་རྣམ་པ་ཚོ་གི་འགན་ངེས་པར་དུ་འཁྱེར་དགོས་ཀྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ནི་ད་ལྟ་ང་ཚོ་གི་ད་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཁྲིམས་ཞིབ་པ་གི་གནད་དོན་དང་འབྲེལ་བའི་ཐོག་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་པའི་གནས་སྟངས་དང་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་མ་ཐུབ་པའི་གནས་སྟངས་འདི་འདྲ་མང་པོ་བྱུང་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ལ་ཨ་ནི་ངེས་པར་དུ་གྲོས་ཆོད་བཅའ་ཁྲིམས་དོན་ཚན་63གྱི་ནང་གསེས་བཞི་པའི་ཐོག་ལ་བསྐྱར་བཅོས་གནང་དགོས་འདི་ངེས་པར་དུ་གནང་དགོས་ཀྱི་འདུག་ང་ཚོ་གི་དམངས་གཙོ་དེ་ཡང་དག་པའི་དམངས་གཙོ་ཅིག་ཡིན་དགོས་ཀྱི་ཡོད་ན་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡས་ཅིག་ག་རེ་རྒྱག་གི་ཡོད་རེད། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་ཟེར་ནས་བཤད་ཀྱི་ཡོད་རེད། གང་ཡང་རུང་བ་ཟེར་ནས་བྲིས་ཡོད་རེད། སྡེབ་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ནའི་ཁ་གཞན་ཞིག་ནས་ག་རེ་བཤད་ཀྱི་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་དེ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཡང་དག་པའི་དམངས་གཙོ་ཡིན་བཤད་ཀྱི་ཡོད་རེད། ཡང་དག་པའི་དམངས་གཙོ་ཅིག་དང་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཡོད་ན་ཁྲིམས་ཞིབ་པ་འདི་ཁྲིམས་ཀྱི་སྒང་ལ་ཆགས་བསྡད་ཀྱི་འདུག་སྡེབ་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་པ་ཡིན་ན། ཁྲིམས་ཞིབ་པ་གསུམ་གྱིས་ནག་ཉེས་ཅིག་བྱས་པ་ཡིན་ན་ཁྲིམས་ཞིབ་པ་གཅིག་ལ་ཚེ་ཐར་བཏང་དགོས་དེ་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་མི་འདུག་དེ་ཡིན་དུས་བཅའ་ཁྲིམས་འདི་ངེས་པར་དུ་བསྐྱར་བཅོས་བྱེད་དགོས་ཀྱི་འདུག་དེ་ཡིན་དུས་མ་འོངས་པ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་ཨ་ནི་དཀའ་ངལ་འདི་འདྲས་མ་ཡོང་བའི་དང་། ཨ་ནི་སྒྲིག་འཛུགས་ཀྱི་ཁྲ་ཐག་ཐག་ད་ལྟའི་གི་དཀའ་ངལ་འདི་མུ་མཐུད་ནས་མ་གནས་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་པ་ཆགས་ཀྱི་ཡོད་རེད། བཅའ་ཁྲིམས་ནང་ལོགས་ཡིན་པ་ནི། དམ་བཅའ་ཕུལ་ཡས་དེ་བ་ཡིན་ནའི་ལམ་ཁ་གཞན་པ་ཅིག་ངེས་པར་དུ་གཏན་འབེབས་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ང་རང་ཚོ་གི་དཀའ་ངལ་དེ་བྱུང་ཡོད་མ་རེད་ལ། ད་ད་ལྟའི་གི་དཀའ་ངལ་དེ་ལ་གཞིགས་པའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ད་ལྟའི་ཁྲིམས་ཞིབ་པ་གནད་དོན་དེ་ལ་བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་འཁྱེར་བྱས་དེའི་ཐོག་ལ་ངེས་པར་དུ་བགྲོ་གླེང་གནང་དགོས་ཀྱི་འདུག་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ཡིན་ནའི། སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ཡིན་ནའི། ད་ལྟའི་གི་གྲོས་ཆོད་ཨང་39དེ་ལ་ལག་པ་འཆང་གི་མེད་པ་ཡིན་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་གསར་པ་བསྐོ་ཡས་དེ་ལ་ལག་པ་འཆང་ཐུབ་ཡས་ཡོད་མ་རེད། འདི་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རེས་ང་ཚོ་མི་མང་འདུ་འཛོམས་དེ་འདི་ང་རང་ཚོ་གི་སྒྲིག་འཛུགས་སྲུང་སྐྱོབ་ཅིག་དང་། ང་རང་ཚོ་གི་སྒྲིག་འཛུགས་འདི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བཅོལ་སའི་གི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས། འདི་འདྲའི་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡས་འདི་འཐབ་རྩོད་ཀྱི་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་གནས་དགོས་ཀྱི་ཡོད་དུས། འདི་གི་གནས་ཡས་ཀྱི་ཆེད་དུ་ང་ཚོ་གི་འདི་ལས་འགུལ་འདི་སྤེལ་བཞག་ཡོད་མ་གཏོགས། ང་ཚོ་གི་ལས་འགུལ་འདི་བོད་མི་སྒྲིག་འཛུགས་ལ་ངོ་རྒོལ་དང་གང་ཟག་བྱེ་བྲག་པ་ཅིག་ལ་ངོ་རྒོལ་རྩ་བ་ཉིད་ནས་མེད། རིགས་གཅིག་གི་འགྲེལ་བཤད་འདི་འདྲས་ཡང་རྒྱབ་བསྡད་ཀྱི་ཡོད་རེད། ང་ཚོ་དེ་ཨ་ནི་ཉམས་པ་སླར་གསོ་དེ་ངན་པ་སླར་གསོ་རེད། ལབ་ཀྱི་ཡོད་རེད། དྲ་མིག་གི་རྒྱུག་གི་ཡོད་རེད། གཅིག་གཅིག་མང་མང་ཡོད་རེད། མང་པོ་བཤད་ཀྱི་ཡོད་རེད། དེ་དོན་ལ་འགྲེལ་བཤད་རྒྱབ་བྱས་གདོང་དང་གདོང་ཐུག་སྟེ་སྐད་ཆ་བཤད་ཐུབ་མཁན་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་གི་ད་ལྟའི་གི་ལས་འགུལ་འདི་སྒྲིག་འཛུགས་སྲུང་སྐྱོབ། རྒྱལ་བ་རིན་པོ་ཆེ་དགོངས་གཞི་དང་མཐུན་པ་དམངས་གཙོ་སྲུང་སྐྱོབ། དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདིའི་ནང་ལོགས་ལ། རྣམ་པ་ཚོ་གིས་ང་རང་ཚོ་མི་མང་ཚོ་གི་དོགས་པ་འགྲེལ་བཤད་ལོག་པ་འདི་ཚོ་ལ་དོགས་པ་ཡོད་པ་ཡིན་ན། ད་ལྟའི་གི་ང་ཚོ་གི་ལས་འགུལ་འདིའི་ཐོག་ནས་དོགས་པ་དེ་སེལ་ཡས་ཀྱི་ང་རང་ངོས་ནས་འབད་བརྩོན་ཞུ་གི་ཡོད། འོ་འདི་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་སྐབས་ཀྱི་གྲོས་ཆོད་ནང་ལོགས་ལ། སྐབས་17པའི་གི་ཨ་ནི་སྤྱི་འཐུས་གྲོས་ཚོགས་སྐབས་ལ་གྲོས་ཆོད་གྲོས་འཆར་མང་པོ་བསྣམས་ཕེབས་ཀྱི་ཡོད་རེད། གྲོས་ཆོད་གྲོས་འཆར་འདི་ཚོ་མ་བསྣམས་པའི་གོང་ལ། དང་པོ་ཉིད་ལ་གྲོས་ཆོད་བཞག་བཞག་པའི་གི་གྲོས་ཆོད་ཨང་39དེ་ཁ་འདི་ངེས་པར་དུ་གཙང་མ་བཟོས་ཐུབ་ན། ཨ་ནི་གཞི་ནས་ཨ་ནི་གྲོས་ཆོད་གྲོས་ཆོད་གསར་བ་དེ་ཚོ་བསྣམས་ཕེབས་ཡ་མ་གཏོགས། གྲོས་ཆོད་བཞག་བཞག་པ་དེ་ཚོ་གཙང་མ་མ་བཟོས་ཀྱི་གྲོས་ཆོད་མང་པོ་ཞིག་འཁྱེར་སླེབས་པ་ཡིན་པ་ཡིན་ན། འདི་གིས་ང་རང་ཚོ་གི་གྲོས་ཚོགས་འདི་ཁོ་རང་ནུས་མེད་ཆགས་འགྲོ་ཡ་དང་། འདི་འདྲའི་སྒྲིག་འཛུགས་ཁོ་རང་ནུས་མེད་ཆགས་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་སྐབས་17གྱི་སྤྱི་འཐུས་རྣམ་པ་ཚོ་ད་ལོ་5རིང་གང་ལ་རྣམ་པ་ཚོ་གི་འགན་འཁྱེར་བྱས་གྲོས་ཚོགས་འདུ་ཚུགས་གནང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ། ད་ལྟའི་གི་ཚོགས་འདུ་དང་པོ་ཁོ་རང་ལ་རྣམ་པ་ཚོས་བོད་སྤྱི་བ་ལ་བསམ་བློ་བཏང་བའི་ཐོག་ནས། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ཡིད་ལ་བཅངས་པའི་ཐོག་ནས། གོང་ས་མཆོག་གི་ཨ་ནི་ཡ་བཀའ་སློབ་ཡིད་ལ་བཅངས་པའི་ཐོག་ནས། ཨ་ནི་དམིགས་བསལ་གྱི་ད་ལྟའི་གི་ད་དམ་བཅའ་ནང་ལ་ཡོད་པའི་གི་ཚིག་འབྲུ་འདི་ཚོ་ཡིད་ལ་བཅངས་པའི་ཐོག་ནས། ཨ་ནི་ད་ལྟའི་གི་སྤྱི་ཟླ་3པའི་གི་གྲོས་ཚོགས་འདི་ངེས་པར་དུ་ཨ་ནི་བོད་མི་མང་གི་སྐུ་ཚབ་ཡིན་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས། ཨ་ནི་འདི་སྒང་ལ་ཐག་གཅོད་གཙང་མ་ཞིག་གནང་རོགས་གནང་། འོ་འདི་འབོད་སྐུལ་ཞུ་ཡས་ཡིན། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ལས་འགུལ་དེ་ད་རིང་སྤེལ་དགོས་ཡས་དེ་དམིགས་ཡུལ་གཙོ་བོ་ད་ག་རང་ཡིན་མ་གཏོགས། འདི་སྒང་ལ་དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ལ་འཁྲུག་དེ་དང་དེ་འདྲའི་རྩ་བ་ཉིད་ནས་གལ་མེད། དེ་ཡིན་དུས་མི་མང་ཚོ་ཡིན་པ་ཡིན་ནའི་ང་ཚོ་གི་ལས་འགུལ་འདི་ལ་དཔྱད་ཞིབ་གནང་རོགས་གནང་། ང་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ང་ཚོ་གི་ལས་འགུལ་སྤེལ་ཡས་དེ་གི་དམིགས་ཡུལ་ག་རེ་རེད་ཤག་ཨ་ནི་རིགས་གཅིག་གིས་རྒྱ་མི་རྒྱུག་ཁྱི་རེད་ད། དོལ་རྒྱལ་བསྟེན་མཁན་དང་གཅིག་འབྲེལ་བ་ཡོད་རེད་ལབ་ཡས་དེ་རེད་འདུག་དང་མི་འདུག་རྒྱ་མི་གི་རྒྱུག་ཁྱི་གི་ལས་ཀ་ག་རེ་བྱེད། སྒྲིག་འཛུགས་གཏོར་གི་ཡོད་རེད། ང་ཚོ་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཀ་སྒྲིག་འཛུགས་གཏོར་མཁན་དེ་ངོ་ཤེས་པ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་ལ་རྣམ་པ་ཚོ་ཚང་མས་ཀྱི། ང་རང་ཚོ་མི་མང་ཚང་མས་ཀྱི་འགན་ཡོད་རེད། གྲོས་ཚོགས་སྐབས་ལ་ཚང་མས་ཀྱི་གྲོས་ཚོགས་གཟིགས་རོགས་གནང་ཞུ་ཡས་ཡིན། ང་ཚོ་གི་ལས་འགུལ་འདི་མི་མང་དཀྱུས་མའི་གི་ལས་འགུལ་ཆགས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གི་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད། ང་ཚོ་གི་བཤད་བཞག་པ་དེ་ཁོང་ཚོ་གི་ཉན་བྱས། གྲོས་ཚོགས་ནང་ལ་འཁྱེར་དགོས་ཡ་དེ་ཁོང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་མི་མང་ཚང་མས་ཡིན་པ་ཡིན་ནའི་ད་ལྟའི་གི་གྲོས་ཚོགས་གཟིགས་བྱས་ང་ཚོ་གི་ལས་འགུལ་འདི་ལ་དངོས་གནས་ཁོང་ཚོ་གིས་མི་མང་གི་སྐུ་ཚབ་བྱེད་ཐུབ་ཀྱི་འདུག་མི་འདུག་དེ་ཚོར་དོ་སྣང་བྱེད་དགོས་ཡ་དང་མ་འོངས་པ་ཡིན་པ་ཡིན་ནའི་ང་རང་ཚོ་སྤྱི་འཐུས་བདམས་ཡ་ལ་དེ་ཚོ་དགོངས་པ་བཞེས་པའི་ཐོག་ནས་བདམས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་རེས་ཀྱི་ངེད་ཀྱི་སྐད་ཆ་བཤད་ཡ་དེ་འདི་ཡིན། འདི་ག་ལ་ང་རང་ཚོ་མི་མང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་བསམ་ཚུལ་ག་རེ་ཡོད་ན་ཨ་ནི་གསུང་རོགས་གནང་ཞུ་ཡ་ཡིན། ཡང་བསྐྱར་དུ་བ་ཞིག་འདི་དེ་ཁྲིམས་ཞིབ་ཨང་39་དེ་རྒྱུན་སྐྱོང་དོན་ནི་ནང་གི་ཞུ་འདུག་ཞུ་འདིར་ཆ་ར་ཡིན་ཞུ། ད་ལྟ་འདི་ན་ཉམས་པ་སླར་གསོ་ཡོངས་སུ་རྫོགས་པ་འཛོམས་བསྡད་ཡོད་རེད། དེ་མི་སྲིད་པའི་ང་རང་ཚོ་བོད་ཀྱི་རྩ་དོན་ལ་ད་ལོ་ང་སྔོན་མ་སྤྱི་ལོ་1959་ལོ་ལ་ཉི་མ་ནག་པོ་བརྩེགས་ཤར་ཡོད་རེད། ད་ལྟ་2021་ལ་ཉི་མ་ནག་པོ་བརྩེགས་ཤར་ན་བཀའ་ཤག་ལ་བརྟན་པོ་མེད་པ་དང་གྲོས་ཚོགས་ལ་བརྟན་པོ་མེད་པ་ཁྲིམས་བཟོ་ལས་ཁུངས་ལ་བརྟན་པོ་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ང་རང་ཚོ་བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་དེ་དངོས་གནས་དྲང་གནས་ཀྱི་རྡོག་རྩ་གཅིག་སྒྲིལ་ནས་ལས་ཀ་ལས་དགོས་ཡ་རྒྱུ་མཚན་རེད་དེ་འདུག་དེ་རིང་ཁ་སང་ལྷོ་འཛམ་བུ་གླིང་གི་རྒྱ་ནག་ལ་སྐྱོན་ཅན་བཏགས་བསྡད་པའི་རྒྱུ་མཚན་རེད། ང་རང་ཚོ་ནང་འཁྲུག་རྒྱག་བསྡད་པའི་དུས་ཚོད་སླེབས་ཡོད་མ་རེད། སྔོན་མ་59་ལོ་ཆུ་བཞི་སྒང་དྲུག་བཙུགས་བསྡད་དེ་ཆོལ་ཁ་གསུམ་གྱི་མི་ཡོད་རེད། དེའི་ནང་ལ་དངོས་གནས་དྲང་གནས་བོད་མི་སྟོང་ཕྲག་8་ཟེར་ཏེ་རྒྱལ་བ་རིན་པོ་ཆེ་དང་དངོས་གནས་དྲང་གནས་བླ་ཆེན་ཁག་གང་ག་དེ་ཐར་བསྡད་ལས་དེ་གི་ཐུགས་རྗེ་བཀའ་དྲིན་རེད། དེ་རིང་ཁ་སང་དེ་ཆ་རྒྱག་རྒྱག་ན་ཨ་ན་ལ་ད། ང་རང་ཚོ་ད་གཞུང་འདི་མེད་པར་རེད་འགྲོ་གི་དུས་ཚོད་དེ་ནི་ཉམས་པ་སླར་གསོ་དེ་ཡར་བཙུགས་དགོས་རེད། ཉམས་པ་སླར་གསོ་ལ་དངོས་གནས་དྲང་གནས་100%་ང་ཚོ་མི་མང་གི་རྒྱབ་སྐྱོར་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཁྲིམས་བཟོ་དེ་ཡག་པོ་ཅིག་མ་རེད་བར་དུ་ལ་དངོས་གནས་དྲང་གནས་སྲིད་སྐྱོང་ལ་ཆ་བཞག་ན་ང་ཚོ་ངོས་ལེན་བྱེད་ཐུབ་ས་མ་རེད། བཀའ་བློན་ལ་ཡིན་ན་དེ་རེད། སྤྱི་འཐུས་ལ་ཡིན་ན་དེ་རེད། ང་ཚོ་ག་འདྲ་ཅིག་ངོས་ལེན་བྱེད་དགོས་ཀྱི་རེད། ཁྲིམས་དཔོན་རྫུན་མ་ཅིག་ལ་ང་ཚོ་གི་དེ་འདྲ་ཅིག་གི་དམ་བཅའ་དེ་ཕུལ་ཚར་ལས་ཞོག་ལ་ང་ཚོ་དངོས་གནས་ཡིན་ཚོ་ལྷོ་འཛམ་བུ་གླིང་ལ་སྐད་ཆ་ག་འདྲ་ཅིག་བཤད་དགོས་རེད་ད། ད་ང་རང་ཚོ་ས་ངུ་དགོས་ཡག་གི་དུས་ཚོད་རེད་འདུག་མ་གཏོགས་ཅིག་དགོད་དགོས་ཡག་གི་དུས་ཚོད་རེད་དེ་མི་འདུག་བ་ད་ལྟ། གང་ག་གི་བསམ་བློ་ཡག་པོ་དང་ལས་ཀ་ཡག་པོ་ཅིག་བྱེད་དགོས་མ་གཏོགས་ཡག་གི་ལ་རྡ་རམ་ས་ལ་ལ་ཅིག་བསྡད་ན་ང་ཨ་ཕ་སྟག་ཡིན་ཨ་མ་གཟིག་ཡིན་ཟེར་སོང་བསྡད་མ་བསྡད་སྐར་མ་5་ཡོད་མ་རེད། ད་ལྟ་ང་རང་ཚོ་ལས་ཀ་ལས་དེ་ཉིད་དེ་སྐུ་དྲག་རིང་ལུགས་ཁ་ཤས་དང་ཟུར་པ་ཁ་ཤས་ཀྱིས་བྱས་དེ་རེད་མ་གཏོགས་བོད་མི་ཡོངས་སུ་དེ་དཔེ་མི་སྲིད་ཡག་པོ་འདུག་རྡོག་རྩ་གཅིག་སྒྲིལ་འདུག་ཆོལ་ཁ་གསུམ་དེ། འདི་ནང་ལ་ཆོལ་ཁ་གསུམ་དེ་མི་དེ་འདུག་མ་གཏོགས་ཅིག་ཉམས་པ་སླར་གསོ་གི་ཅིག་མདོ་སྟོད་གཅིག་པོ་རེད་དེ་བ་དེ་དབུས་གཙང་རེད་དེ་བ་དེ་ཨ་མདོ་གཅིག་པོ་རེད་དེ་བ་དེ་ཡོད་མ་རེད། ད་ལྟ་དཔེ་འདྲ་མིན་ཆ་རྒྱག་དང་། ཨ་མདོ་ལ་ཆ་རྒྱག་ན་ད་རང་ལུས་མེར་སྲེག་བཏང་མཁན་མང་ཤོས་ཅིག་རེད་དེ་བ་རེད། དེ་ཚ་དུས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་འཁྲུངས་ས་གཅིག་རེད། པཎ་ཆེན་རིན་པོ་ཆེ་འཁྲུངས་ས་གཅིག་རེད། དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་སྐད་གྲགས་ཆེ་ཤོས་ཀྱི་བརྒྱ་ཆ་ཨ་མདོ་70%་ས་ཅིག་ད་རྒྱ་མི་ལ་ངོ་རྒོལ་བྱས་ནས་ཤི་ཡོད་ཟེར་གི་བ་རེད། དེ་རིང་ཁ་སང་ཨ་མདོ་སྤྱི་འཐུས་དེ་ཚོ་ཁ་བཙུམ་བསྡད་ནས་དངོས་གནས་དྲང་གནས་ཀྱི་ག་རེ་ཟེར་གི་རེད། ཟླ་བ་ཕུན་ཆད་དེ་ཟླ་བ་དོན་གྲུབ་དེ་སྒྲོལ་མ་ཚེ་རིང་གི་བཀའ་ལ་ཉན་བསྡད་བསྡད་ཀྱི་འདུག་བ། དེ་དངོས་གནས་དྲང་གནས་སེམས་ཕམ་ཡོད་རེད་ད། དེ་གང་ག་གི་བསམ་བློ་བཏང་རོགས་བྱེད། བོད་མི་ས་ཡ་དེ་རྡོག་རྩ་གཅིག་ལ་སྒྲིལ་ནས་ད་ལྟ་ལས་ཀ་ལས་དགོས་འདུག་མ་གཏོགས་འདི་འདྲ་བསྡད་ཀྱང་ནི་ང་རང་ཚོ་རྩ་དོན་དེ་ང་རང་ཚོ་གི་མེད་པ་བཟོ་འདུག་འདུག་རྒྱ་མི་ལ་དགོས་ཡ་དེ་ང་རང་ཚོ་བྱས་བསྡད་ཀྱི་འདུག་བོད་མི་མང་ལ་དགོས་ཡ་དེ་ལས་ཀ་དེ་ང་རང་ཚོ་སྒྲུབ་དགོས་ཀྱི་འདུག་མ་གཏོགས་རང་ལུས་མེར་སྲེག་གཏོང་མཁན་དེ་157་རེད། ད་ལྟ་བར་དུ་རྫོགས་ཡོད་མ་རེད། ད་ལྟ་མུ་མཐུད་འགྲོ་བསྡད་ཀྱི་འདུག་ཨ། དེ་གང་ག་གི་བསམ་བློ་གཏོང་ན་ད་བོད་པ་རྡོག་རྩ་གཅིག་ལ་སྒྲིལ་དགོས་རེད་མ་གཏོགས་ཅིག་ང་རང་ཚོ་གི་ད་ལྟ་ཨ་མདོ་གི་ཁྲག་ཕོར་གང་བསྟན། ཁམས་པ་གི་ཁྲག་ཕོར་གང་བསྟན། དབུས་གཙང་གི་ཁྲག་ཕོར་གང་བསྟན། ཁྲག་དེ་མཉམ་དུ་སྤྲད་རྒྱག་གི་ཡིན་ན་ད་སོ་སོ་ཁ་ཁ་འདི་ཨ་མདོ་ཁྲག་རེད། འདི་ཁམས་པའི་ཁྲག་རེད། འདི་དབུས་གཙང་གི་ཁྲག་ཟེར་ཡོད་མ་རེད་བ། དེ་ཡིན་དུས་གང་ག་གི་བསམ་བློ་གཏོང་ན་ལས་ཀ་ལས་དགོས་འདུག་མ་གཏོགས་ཅིག་གི་འདི་སྐུ་དྲག་རིང་ལུགས་ཁ་ཤས་ཅིག་གི་དངུལ་ལས་དྲ་ནས་འདི་དཀྲུག་ཤིང་བརྒྱབ་སོང་། སེམས་ཕམ་དཔེ་མི་སྲིད་པ་ཡོད། ད་དུང་རྡོག་རྩ་གཅིག་ལ་སྒྲིལ་ནས་འགྲོ་དགོས་འདུག་མ་གཏོགས་རྩ་བ་ཉིད་ཀྱིས་འགྲིག་གི་མི་འདུག་ཚང་མ་གིས་དེ་ཐུགས་ལ་བཞག་རོགས་གྱིས་ཟེར། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ་ཡ། ད་མི་མང་ནང་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ནས་ཅིག་ཡོད་དོ། ཉམས་པ་སླར་གསོ་གི་ད་བོད་ཀྱི་རྩ་དོན་དང་འདི་ལ་རྒྱབ་སྐྱོར་བྱེད་ཡ་གི་ཨ་ནི་དེ་ཅིག་རེད་ད། ཨ་ནི་དེ་བྱེད་དུས་གང་ལ་ད་ད་ལྟ་ཕ་གི་ལ་རྡ་རམ་ས་ལ་ལ་ཨ་ནི་གང་སོང་བ་རེད་ཟེར་ན་སྤྱི་འཐུས་རྣམ་པ་ཀྱང་ད་སྐབས་16་གི་སྤྱི་འཐུས་རྣམ་པ་དེ་བས་ཀྱི་ཨ་ནི་ཐག་གཅོད་གནང་ཆགས་ཀྱང་བྱེད་རོགས། ཨོ་དེ་ལ་ཨ་ནི་ཡང་པས་ བྲིས་འདུག་བ། དེ་རྩ་བ་ནས་ཡག་པོ་མི་འདུག་ཞུ་ཡ་ཡིན་ད། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་བསྒྱུར་བཅོས་ཤིག་བཏང་དགོས་འདུག་ད་སྐབས་ད་ལྟ་སྤྱི་ཟླ་3པ་ནང་གྲོས་ཚོགས་བྱས་རེད་བ། འོ་དེ་དུས་ག་ལ་ཆ་དེ་དུས་ག་ལ་ཡིན་གཅིག་མིན་གཅིག་དེ་ལ་ཨ་ནི་ཁྱེད་རྣམ་པ་གིས་ཐག་གཅོད་ཅིག་གནང་རོགས་གྱིས་ཞུ་ཡ་ཡིན་ར། ཨ་ནི་སྤུ་གུ་རྩེད་མོ་རྩེ་ཡ་འདྲ་བོ་བྱས་ན་བོད་ཀྱི་རྩ་དོན་ཅིག་རེད་བ། དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ཞེས་འོ་དེ་འདྲ། ཧ་ལོ། དེ་ང་ད་རིང་འདི་དུས་ཟེར་ནས་ཡོང་དགོས་ཡ་དེ། སྤྱི་འཐུས་16སྐབས་སུ་ལ་ཡ་གྲོས་འཆར་ཨང་39ཅིག་བཞག་བཞག་ཡོད་རེད། དེ་འདྲ་སོང་ཙང་འདི་ད་རིང་འདི་ང་ཚོ་འདི་ཉ་པ་སླར་གསོའི་ངོས་ནས་ཡ། ཨ་ནི་འདི་གྲོས་འཆར་ཨང་39བཞག་བཞག་རྒྱུ་འདི། ད་ལྟའི་ཆ་ནས་ཡ་སྤྱི་འཐུས་འདི་དུས་སུ་ད་ལྟའི་ཆ་ནས་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གཞིས་ཆགས་ཁག་ནས་སྐུ་མཁྱེན་འདུས་པའི་སྐབས་སུ་ལ་ཡ། ཨ་ནི་མང་ཚོགས་ངོས་ནས་ཡ་འདི་སྤྱི་འཐུས་ད་ལྟ་འདི་ཁྲིམས་དཔོན་གསུམ་སྐོར་ནས་ཡ་ད་དྲི་བ་དྲིས་ལན་དང་བཅས། ཨ་ནི་མང་ཚོགས་ངོས་ནས་ཡ་འདིའི་ཐོག་ནས་ཡ་བསམ་འཆར་མང་པོ་ཅིག་སླེབས་འདུག་ལ། དེ་ང་ཚོ་ཚང་མ་གིས་ད་ང་ཚོ་འདི་ད་ཆ་ལྟ་མཁན་ཚང་མས་མཐོང་གི་ཡོད་རེད། དེ་འདྲ་སོང་ཙང་ཁྲིམས་དཔོན་གསུམ་འདི་ཨ་ནི་གྲོས་འཆར་ཨང་39བཞག་བཞག་རྒྱུ་དེ་ཨ་ནི་གཙང་མ་ཡོང་ཡའི་ཆེད་དུ་ཨ་ནི་ད་རིང་ང་ཚོ་དེ་ཉ་པ་སླར་གསོའི་ངོས་ནས་འདུག་སེ་ལས་འགུལ་སྤེལ་གྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟའི་ཆ་ནས་ད་སྤྱི་ཟླ་3པའི་ངོས་ནས་ཡ་ཨ་ནི་གྲོས་ཚོགས་དེ་ཚོགས་ཀྱི་ཡོད་རེད། དེ་ནི་ཚོགས་དུས་ཁང་ནས་ཡ་སྤྱི་འཐུས་རྣམ་པ་ཚོ་དང་གཅིག་ཨ་ནི་ཚང་མ་ལ་འབོད་སྐུལ་ཞུ་ཡ་གཅིག་ལ་སྐབས་16པའི་གི་སྐབས་སུ་བཞག་བཞག་རྒྱུ་དེ། ཨ་ནི་གྲོས་འཆར་ཨང་39བཞག་བཞག་རྒྱུ་དེ། ཨ་ནི་ཡིན་གཅིག་མིན་གཅིག་ད་རིང་ཐོག་ནས་ཡ་སྤྱི་ཟླ་3པའི་གྲོས་ཚོགས་ཚོགས་དུས་ཁོ་ན་ཡ། དེ་ཡིན་གཅིག་མིན་གཅིག་གཙང་མ་ཅིག་བཟོ་རོགས་བྱེད་ཟེར་ནས་ཨ་ནི་དུས་སུ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་སོང་ཙང་ད་ལན་ཡོང་རྒྱུ་ཕྱི་ཟླ་3པའི་གི་གྲོས་ཚོགས་ཚོགས་དུས་ནང་ལོགས་ལ་ཡང་ཡིག་ཆ་ཨང་39པ་དེ་ངེས་པར་དུ་གཙང་མ་བཟོས་ནས་ཐག་གཅོད་དགོས་ཀྱི་རེ་སྐུལ་ཆེན་པོ་དང་རེ་བ་ཚོར་སྣང་ཆེན་པོ་ཐོག་ནས་འདི་བྱས་ནས་ཉན་ན་ཐག་ཆོད་ནས་ལས་འགུལ་སྤེལ་དགོས་གཙོ་བོ་དེ་ཆགས་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་བཤད་བྱེད་སྟངས་དེ་ཧ་ཅང་གི་གལ་ཆེན་པོ་རེད། དཔེར་ན་ཤིང་སྡོང་ཅིག་གི་ཆ་བཞག་པ་ཡིན་ན། ཤིང་སྡོང་གི་རྩ་བ་རང་བཞིན་སྐྱབས་མགོན་རིན་པོ་ཆེ་ཆགས་ཡོད་རེད། འཕེལ་འགྱུར་འཕེལ་བྱུང་གནད་དུ་མ་ངེས་ཅིག་ཡག་པོ་ཆགས་མ་ཆགས་ཟེར་ཡ་ཅིག་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ལ་གཞི་བཞག་ཏུ་འཇུག་དགོས་ཡོད་པ་སོང་ཙང་། སྐྱབས་མགོན་རིན་པོ་ཆེ་ལ་ཡག་པོ་ཅིག་མ་ཆགས་པ་ཡིན་ན་ཤིང་སྡོང་གི་རྩ་བ་དེ་ཚོ་ཚང་བ་ཅིག་ལ་ཆགས་ཡོད། དེ་སོང་ཙང་ཤིང་སྡོང་གི་རྩ་བ་དེ་ཚོ་སོང་ཡིན་ན་དེ་ལ་ཡལ་ག་ཅིག་ལ་སོང་ཨ་ནི་འབྲས་བུ་སྨིན་པ་ལ་སོགས་པ་ཉུང་ཙམ་མ་ཟེར་དེ་སོང་ཙང་དེ་ཆ་ཁྲིམས་ཀྱི་འོག་ལ་ཡང་གང་ཟག་གི་དབང་དུ་བྱས་ཏེ་འདི་ནི་རྙོག་དྲ་ཆེན་པོ་ཆགས་བསྡད་ཡོད་ཀྱི། ང་ཚོ་མི་མང་ལ་ཡང་ཐོབ་ཐང་དང་རང་དབང་དང་གཅིག་གི་རྩ་བ་ཉིད་ནས་མེད་པ་སོང་ཙང་དེ་ངེས་པར་དུ་འདིའི་ཐོག་ལ་ཡང་ཨ་ནི་གྲོས་ཚོགས་དང་ཁྲིམས་བཟོ་བའི་གྲོས་ཚོགས་ཚོགས་འདུ་ནང་ལ་ཡང་ཡིག་ཆ་ཨང་37ལ་དང་འབྲེལ་བའི་ཐོག་ནས་དེ་ངེས་པར་དུ་ཐག་གཅོད་གསལ་བོ་བཟོས་ནས་དེ་གྲོས་ཚོགས་ནང་ལ་ཡང་ཁྱེད་ཀྱིས་ངེས་པར་དུ་ཡང་དེ་ཐག་གཅོད་ནན་པོ་བཟོས་ནས་གསལ་བོ་ཞིག་བཟོ་དགོས་ཡོད་ཟེར་ཡ་དེ་རེད། ཐུགས་རྗེ་ཆེ། ལོ་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་། ད་ལྟ་དེ་མི་མང་གི་ཁ་ཤས་ཀྱིས་ཨང་ཀི་37ཐོན་གནང་སོང་། དེ་རྣམ་པར་ཐུགས་རྗེ་ཆེ། ད་ལྟ་དེ་སྒྲོལ་མ་ལྷ་མོ་ལགས་ཀྱིས་དགོངས་ཚུལ་ག་རེ་ཡོད་ན་གསུང་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་དང་པོ་དེ་ལ་ང་ཚོ་ཉི་མ་ལགས་སོགས་ཀྱི་ཨ་ནི་ཚོགས་གཙོ་ཚེ་བརྟན་དོན་གྲུབ་ལགས་གཙོས་པའི་ད་རྟག་པར་མཉམ་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་སྤྱིར་བཏང་གི་ང་ཚོ་བོད་པའི་གི་ལོ་སར་ད་ལོ་གསར་འཚམས་འདྲི་ཞུ་གི་རེད། ཡིན་པ་ཡིན་ན་ད་ཉེ་ཆར་ཐོག་ལ་ང་ཚོ་བོད་ལ་མི་ལོ་གསར་དང་པོ་ལོ་གསར་འདི་གི་དགུང་ལོ་11ཅིག་བཞེས་པ་ཅིག་རེ་བྱུང་ཙང་ད་ཁོ་འཚམས་འདྲི་ཞུ་སྟངས་ཡིན་མ་ཤེས་པ་བྱས། ཡིན་པ་ཡིན་ན་ད་ང་ཚོ་གི་བོད་པའི་ལོ་སར་དེ་མ་བྱས་ནས་མ་འགྲིག་ངེས་ལྟ་བུ་ཞིག་ཅིག་འདུག་རེད་བ། དེ་ཅིག་ཞུ་འདོད་བྱུང་སོང་། སྤྱིར་བཏང་གི་དང་པོ་ཐོག་ལ་ངས་འདི་ཞུ་འདོད་བྱུང་སོང་། ད་ང་ཚོ་དེ་ལ་འདུག་སེ་བྱེད་དོ་ནས་ཅིག་ག་ལ་གང་འཚམ་ཞིག་ཕེབས་ཤག་ཡིན་པ་ཡིན་ནའི་ལྷན་རྒྱས་ཚང་མ་ལ་ད་ལྟ་དེ་ཐད་གཏོང་གཟིགས་མཁན་ཚང་མ་ལ་འདི་ཅིག་ཞུ་འདོད་བྱུང་སོང་། དེ་ལ་རྒྱབ་སྐྱོར་གནང་ནས་དེ་ལས་ལྡབ་མང་བ་ཡོད་རེད། མཚན་རྟགས་བསྐྱོན་ནས་ད་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་ཅིག་ཕྱི་ལོགས་ཕེབས་བྱས་ནས་ད་ཨེ་འདྲ་བྱས་ནས་ཨ་ནི་ལོ་གསར་སྐབས་ལ་ཅིག་ནང་མི་དང་ཨེ་འདྲ་ཅིག་དེ་རིང་ང་ཚོ་གི་སྐྱིད་སྡུག་གི་ལོ་གསར་རེད། ཡིན་པ་ཡིན་ན་གལ་ཆེ་དོན་ཆེ་བྱས་ནས་དུས་ཚོད་བཏོན་ནས་དེ་བཅར་བ་ཡིན། ག་ཅི་འདི་ང་ཚོའི་གི་ཚང་མ་ལ་སོ་སོའི་ལུང་པའི་དོན་དག་སོ་སོའི་རྒྱལ་ཁབ་དོན་དག་ སོ་སོའི་གི་ད་ཁོ་རང་གཞུང་དོན་དག་ལ་ངས་ཚང་ཨ་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཚང་མ་ལ་བཅར་ཐུབ་མི་འདུག་ཐུགས་ཁག་མེད་ཞུ་བ་ཡིན། ཡིན་ནའི་མི་ཁ་ཤས་ཀྱིས་ཡང་འདི་ནང་ལ་ད་མི་ཁ་ཤས་ཞུ་བ་རེད་ཤག་འདི་འདྲས་དགོངས་སྲིད་ཀྱི་རེད། ང་འདི་གཅིག་ཞུ་འདོད་བྱུང་སོང་། འདི་མཉམ་པོ་ལ་ད་ང་ཚོ་གི་ད་ལྟ་དེ་གྲོས་ཆོད་ཨང་37་སྐོར་ད་བཀའ་མོལ་གནང་ནས་ཟླ་བ་ཞེ་པོ་ཞིག་འགྲོ་གི་འདུག་ར། ཁ་སང་སྔོན་མ་དེ་བ་ལས་ངས་བཀའ་མོལ་ཅིག་ཞུས་པ་ཡིན། ཨ་ནི་དེ་ཚོ་བ་ནས་ད་སྤྱིར་བཏང་གི་ང་ཚོའི་གི་སྤྱི་འཐུས་ཟེར་ནས་དེ་མི་མང་གི་བདམས་སྐྱོང་བྱས། སྤྱི་འཐུས་ཀྱི་མང་མོས་ད་གསུམ་ཆ་གཉིས་ནས་འདུག་བྱས་ནས་ད་ལྟ་ང་ཚོ་གི་ཁྲིམས་ཞིབ་པ་གསུམ་དེ་ཕེབས་སྐྱོད་བཏང་ཚར་བའི་གཞུག་ལ་ཨ་ནི་ཟུར་པ་རྣམ་པ་ཚོ་སྐོར་ངས་དེ་ཞུས། ད་ལྟ་དེ་བསྐྱར་དུ་ཞུ་མི་དགོས་བྱས། ག་དེ་ཟུར་པ་ཟེར་དེ་ཟུར་པ་རེད། ཟུར་ལ་ཞུ་ཡ་རེད་མ་གཞི་ཕྱག་ལས་རྩ་བ་རང་ཡོད་མ་རེད་རོ། ཡིན་པ་ཡིན་ནའི་ང་ཚོ་ད་ལྟ་དེ་ལ་མི་མང་གི་ཨ་ནི་དངོས་གནས་དྲང་གནས་ལག་པ་ནང་ལ་ཡོད་རེད་བསམ་གྱི་འདུག་ང་ཚོའི་གི་སོ་སོའི་གི་ལུང་པ་དེ་སོ་སོའི་གི་ག་ལ་བ་ད་གཞུང་དེ་ག་བ་སྐྱེལ་གྱི་མེད་ར་སོ་སོའི་ལག་པ་ཡོད་རེད་བསམ་གྱི་འདུག་ར། དེ་གི་སོ་སོའི་གི་གཞུང་གི་དེའི་ནང་ལོགས་ལ་སོ་སོའི་གི་ཆོལ་ཁ་འཐེན་འཁྱེར་བྱེད་ཡ་སོགས་པ་དང་ཨ་ནི་སྲིད་སྐྱོང་སུ་ཡིན་པའི་གི་འཐེན་འཁྱེར་བྱེད་ཡ་སོགས་པ་དང་དེ་འདྲ་བྱས་སོང་ན་ང་ཚོ་ཚང་མ་ལ་གྱོང་ཡོད་རེད་བསམ་གྱི་འདུག་ར། འདི་ངས་ཀྱི་དངོས་གནས་དྲང་གནས་ད་དུས་ཚོད་ནང་ད་འགྲོ་གི་འགྲོ་གི་མང་ང་མང་ང་བློ་ཕམ་སྐྱེས། གང་ཡིན་ཟེར་ན་ག་དུས་ན་ང་ཚོའི་ཚང་མ་ལ་གི་ག་རེ་བྱས་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ག་ཚོད་གསུང་བ་སོགས་པ་དང་ང་ཚོའི་གི་བད་སྐོར་རྡོག་རྩ་གཅིག་སྒྲིལ་དང་ཨིན་ཇའི་སྐོར་སུས་བད་གསུང་བཤད་གནང་ཟིན་འདི་སྐོར་གསུང་གི་འདུག་ར། ཡིན་ནའི་རྡོག་རྩ་གཅིག་སྒྲིལ་དེ་ག་འདྲ་སླེབས་པ་རེད་ན་ང་ཚོ་ཚང་མ་ལ་རྡོག་གཅིག་སྒྲིལ་ནས་ར། Unity is strength ར། United we stand and divided we fall. རྒྱ་མི་དེ་ག་རེ་དགོས་ལབ་ན་ང་ཚོ་ཚང་མ་ལ་འདི་བྱ་ཡ་ག་ས་དུམ་བུ་བཏང་ཡ། ད་ཐད་གཏོང་དང་ཨིན་དྲ་ལ་དཔེར་ན་ཆ་བཞག་ན་དང་པོ་ང་དེ་བོད་རིགས་སྤྱི་མཐུན་ཚོགས་པ་མཚན་ཚོགས་ལ་ཕྱིན་པ་ཡིན་རོ། ཏོག་ཙམ་ང་བློ་ཕམ་བྱུང་། གང་ཡིན་ཟེར་ན་སྤྱིར་བཏང་གི་ང་ཁོ་རང་ལ་དངོས་གནས་དྲང་གནས་ག་དུས་ནས་ངེད་ཀྱི་ཁོ་རང་ང་ཁོ་རང་གི་ཧྥེན་ཡིན་རོ། ང་ཚོ་གི་སི་ཊེན་ཌ་ཨབ་ཡིན། ཀོ་མི་ཌི་ཡན་ཨ་ནི་ང་ཚོ་གི་ཧོ་སི་ཊི་ད་ལྟ་དེ་བསོད་ནམས་དབང་འདུས་ལགས། ད་ཁོ་རང་རྣམ་པས་ཀྱི་འདི་ནང་ལོགས་གསུང་ཡག་དེ་བདེན་པ་ཞུ་གསུངས་ས། ཡིན་པ་ཡིན་ནའི་དངོས་གནས་དྲང་གནས་སེམས་པ་སྐྱོ་པོ་རེད། ག་ཅི་ལབ་ན་སྔོན་མ་དག་ལ་ང་ཚོ་ཆོལ་ཁ་གསུམ་ལོག་ད་དེ་རིང་ལ་ད་ཆོལ་ཁ་ལྔ་ཆགས་ཤག་ག་ཅི་ལབ་ན་མདོ་སྟོད་མདོ་སྨད་དབུས་གཙང་བྱས། འདིའི་སྒང་ལ་ཨ་ནི་ང་ཚོ་གི་དཔལ་ལྡན་སྲིད་སྐྱོང་མཁས་དབང་འབུམ་རམས་པ་ཌོག་ཊར་བློ་བཟང་སེང་གེ་མཆོག་དང་ཨ་ནི་སྐུ་ངོ་པད་མ་ཚེ་རིང་ལགས་ཁོ་རང་རྣམ་པ་གཉིས་ཡིན་པའི་ཆ་ནས་ང་ཚོ་ཆོལ་ཁ་ལྔ་ཆགས་ཤག་ཟེར་ནས་དངོས་གནས་འདུག་ཚང་མ་ལ་ཕྱོགས་དང་སྦྲགས། དངོས་གནས་དྲང་གནས་དྲང་པོ་ཞིག་རེད་ཤག་བསམ་ནས་ཀུན་སྤྱོད། It was a food for thought. བསམ་བློ་བཏང་ཡ་གཏམ་བརྗོད་འདྲ་བོ་ཞིག་ཆགས་འདུག་བ། འདིའི་ཕྱི་དྲོ་ང་ཚོ་ག་རེ་ཡིན་ནའི་ད་ང་ཚོ་དཔེར་ན་ཆ་བཞག་ན་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐྱོ་ཁུལ་བྱོས་ར། འདི་ཚང་མ་ལ་ང་ཚོ་གི་འདི་ནས་ཆོལ་ཁ་ནས་ཨེ་ཆེ་ཆེ་ཡ་ཆབ་སྲིད་ནས་ཡ་ལས་ནས་ཆེ་ཆེ་ང་ཚོ་གི་ཨ་ནི་སྲིད་སྐྱོང་ད་སྲིད་ཟུར་ཞུ་རོ་བློ་བཟང་སེང་གེ་ལགས་དང་ཨ་ནི་ད་ལྟ་དེ་ཁ་ས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་གི་ཁོ་རང་པར་ཊི་གཉིས་ཆ་ནས་ཆེ་ཆེ་ཚང་མ་རྙོག་དྲ་ད་ག་རང་ཐོན་གོ་རེད། མི་གི་ཁ་ནས་བཤད་ནས་འདྲ་དངོས་གནས་དྲང་གནས་ཁོང་ཚོས་གི་འདི་བྱེད་ནས་འདྲ་མ་བྱེད་ནས་འདྲ་འདི་ལ་སླེབས་གོ་རེད། འདིའི་ཕྱི་དོན་ད་འདི་ང་ཚོ་གཅིག་འདི་ག་འདྲ་ཟེར་འདྲ་ཟེར་འོ་ལབ་ན། འདི་ནས་འགོ་བཙུགས་ད་ང་ཚོ་གྲོས་ཚོགས་འདི། ད་ཡོང་རྒྱུ་ང་ཚོ་ཕྱི་ཟླ་3་པ་ལ་གྲོས་ཚོགས་འདི་ནང་ལོགས་ལ་ད་ནས་གྲོས་ཆོད་ཨང་37་རེད་བ། འོ་འདི་གི་ཨ་ནི་འདི་ཡིན་གཅིག་མིན་གཅིག 39་རེད་ཞག་31 33་སུ་དགོངས་དག་ཨ་ནི་ཡིན་པ་ཡིན་ནས་ད་འདི་མང་པོ་ཞུ་བཤད་སང་བད་ཁོ་ར་མཚམས་མཚམས་ནོར་ཉེན་རེ་ཞིག་དགོངས་སེལ་ཞུ་ཡ་ཡིན། ཨ་ནི་གང་ལྟར་མ་ལྟར་ད་ལྟ་འདི་གཙང་མ་གཙང་རྐྱང་ཞིག་བཟོ་དགོས་འདུག་མ་གཞི་ང་ཚོ་མི་མང་ནང་ལོགས་ལ་ད་ལྟ་དེ་ལ་མི་མང་ཡོད་མཁན་ཚང་མ་ལ་བོད་པའི་གི་མི་མང་རྐྱང་རེད་མ་གཞི་ཕྱི་ལོགས་ཀྱི་མི་རྩ་བ་རང་ནས་མ་རེད་རོ། ད་ལྟ་དེ་ང་ཚོ་ཚོགས་གཙོ་མཆོག་གིས་གསུངས་པ་འདི་གཞན་དག་གིས་ཅིག་ག་རེ་སོགས་བཤད་མཁན་ཚོ་ང་ཉན་ལོག་སོ་མེད། ང་འདི་སྐོར་བཤད་མཁན་མེད་རོ། འདི་ངས་ག་རེ་གསུངས་རང་བརྩི་གི་ཡོད་རོ། ཡིན་པས་ནས་འདི་ཡིན་གཅིག་མིན་གཅིག་ད་ལྟ་དེ་གྲོས་ཚོགས་ནང་ལ་གཙང་མ་བཟོ་དགོས་འདུག་མ་གཞི་ང་ཚོའི་གི་བདེན་པ་དེ་རྩ་བ་རང་ནས་སེལ་ཐུབ་ཀྱི་མ་རེད། སྔོན་མ་ལས་དཔེ་ཁོ་ར་སྡུག་རུ་ཕྱིན་ཤག་གོ་ལས་མ་ཆེ་བཟོས་ས་ར་བསམ་ནས་དཔེ་དངོས་གནས་དྲང་གནས་སེམས་འཚབ་ཞེ་པོ་འདུག་འདི་ཅི་དང་འདི་ལ་ཐུགས་རྗེ་གཟིགས། དེ་རིང་འདི་ལ་གྲོས་ཚོགས་ནང་ལ་སྤྱི་འཐུས་ཚང་མ་ཞུ་གི་ཡོད་རེད་བ། ཨ་ནི་ཐུགས་བསམ་ཞིག་བཞེས་རོགས་གནང་། དེ་རིང་འདིར་ཕེབས་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ང་ནིའུ་ཡོག་དང་ནིའུ་ཇར་སི་གི་ནོར་བུ་ལགས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ནོར་བུ་ལགས་ལ་བཀའ་མོལ་ཡག་པོ་གསུངས་སོང་། ད་ད་རིང་གི་ང་རང་ཚོ་གི་ད་ལས་འགུལ་འགྲོ་རེད་འདུག་འགྲོ་གི། ད་འདི་རྣམ་པ་ཚང་མས་མཁྱེན་གསལ་རེད། ད་བདུན་ཕྲག་གཅིག་ནས་གྲོས་ཚོགས་ཚོགས་ཡོད་རེད། ཨ་ནི་ང་ཚོ་འཇམ་ཐིང་ཐིང་འགྲོ་བསྡད་པ་ཡིན་པ་ཡིན་ན། ཨ་ནི་མགོ་ལ་བཞུགས་མཁན་ཚོ་གིས་ཡང་ང་ཚོ་མི་མང་ཚོ་འཇམ་ཐིང་ཐིང་རེད་འདུག་བསམ་ནས་ག་རེ་བསམ་གྱི་ཡོད་མེད་མགོ་ཚོས་མི་འདུག་དེ་ཡིན་དུས་ཙམ་པ་འགན་འཁྱེར་བའི་ཐོག་ནས་ང་ཚོ་གི་འདུག་སེ་ལས་འགུལ་བརྩམས་པ་ཡིན། རྣམ་པ་ཚོ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་རང་ཚོ་གི་ཉམས་པ་སླར་གསོ་གི་ལས་འགུལ་འདི་ཨ་ནི་མུ་མཐུད་ནས་འདུག་སེ་གནས་ཀྱི་རེད་ཞུ་ཡ་ཡིན། ད་ཆ་ང་རང་ཚོ་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་དགོས་འདི་གནད་འགག་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་པ་འཛིན་སྐྱོང་གི་ཕྱག་ལས་གནང་སྟངས་དང་འདི་འདྲའི་སྒང་ལ་ཨ་ནི་ཁ་ཞེ་གཉིས་མེད་ཀྱི་ནོར་སྐྱོན་ཡོང་བ་ཡིན་ན་ཨ་ནི་འདི་ཚོ་ཐེར་འདོན་བྱེད་དགོས་འདི་ང་ཚོ་ཡར་རྒྱས་ཀྱི་རྩ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱིས་བོད་སྤྱི་པ་རང་རྩ་དོན་རང་ལ་བསམ་པའི་ཐོག་ནས་འདུག་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་རང་ཚོ་གི་ག་རེ་རེ་བ་ཅིག་ཡོད། ཨ་ནི་ང་ཚོ་གི་ལས་འགུལ་དེ་འདུག་སེ་མཇུག་སྒྲིལ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བོད་རྒྱལ་ལོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བོད་རྒྱལ་ལོ། ཉི་མ་ལགས་སུ་རྒྱལ་ལོ། ང་ཚོ་ཐུགས་རྗེ་གནང་རོགས། རྣམ་པ་ཚང་མས་ཀྱི་དུས་ཚོད་དཔེ་ཡག་པོ་བཏོན་ནས་འདིར་ཕེབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ང་རྒྱ་དང་ང་རྒྱ་དང་མི་འདུག་སྟེ།